གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དཔྱད་གླེང་གི་ལེ་ཚན་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་ནང་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོའི་ལམ་སྲོལ་ཕྱག་བསྟར་གནང་ཕྱོགས་སྤྱི་དང་། ཁྱད་པར་དུ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་མང་གཙོའི་ལམ་སྲོལ་འདི་སྲ་ཞིང་བརྟན་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་བཙན་བྱོལ་བོད་མི་ཚོས་ཨ་མི་རི་ཀའི་མང་གཙོའི་ལམ་སྲོལ་ནས་ལེགས་ཆ་བླང་འོས་ཇི་ཡོད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་འདིའི་ནང་ལ་ངས་བཀའ་འདྲི་ཞུ་ཡུལ་འདི་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། པད་མ་ཕྱག་མཛོད་ཚང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པད་མ་ལགས། ངས་བཀའ་འདྲི་ཞུ་ཡས་དང་པོ་འདི། མང་གཙོའི་ལམ་སྲོལ་འདི་བཙན་བྱོལ་ནང་ལ་བོད་མི་ཚོས་ཕྱག་བསྟར་གནང་དང་གནང་བཞིན་པ་རེད། དེའི་ཐོག་ལ་དགོངས་ཚུལ་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས། ད་ང་རང་ཚོའི་བཙན་བྱོལ་དམངས་གཙོ། ད་དམངས་གཙོ་འདི་ད་ང་རང་གི་ད་ད་ལྟ་སྤྱི་འཐུས་འདི་ཞུས་ནས་གསར་པ་རེད། ཡིན་ནའི་ད་བོད་མི་ཅིག་བྱས་ནས་ད་བཙན་བྱོལ་ནང་ལ་ད་ལོ་50་ལྷག་ཅིག་མི་ཚེ་བསྐྱལ་བ་རེད། སོ་སོའི་དོ་སྣང་བྱེད་དུས་སྒང་ལ་ང་རང་ཚོའི་དམངས་གཙོ་འདི་ད་དམིགས་བསལ་རེ་ཅིག་མཐོང་གི་འདུག་རྒྱལ་ཁབ་གཞན་པ་དང་མི་འདྲ་ཅིག་ཡིན་ནའི་ང་རང་ཚོའི་དམངས་གཙོ་དེ་ད་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་དམངས་གཙོ་དེ་ཅིག་ཡང་དག་པ་ཅིག་མར་གསོལ་རས་གནང་ཡོད་རེད། ང་རང་ཚོའི་མི་མང་དང་གྲོས་ཚོགས་ཀྱིས་དེ་ཅིག་ཡང་དག་པའི་ཐོག་ནས་ཅིག་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ལྟ་ང་རང་ཚོའི་དམངས་གཙོ་དེ་ཡར་རྒྱས་བཏང་ཡ་མང་པོ་ཅིག་འདུག་ང་རང་བསམ་ཚུལ་ནང་ལ་དེ་འདྲས་ཅིག་མཐོང་གི་འདུག་ལགས་ལགས། པད་མ་ལགས། དེ་ནས་ཉེ་ལམ་རང་ཨ་མེ་རི་ཀའི་ནང་ལ་རྩ་བའི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ཡོད་རེད། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། སོང་ཙང་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སོ་སོ་སོའི་སྲིད་འཛིན་འོས་མི་འདི་ཚོགས་པ་སོ་སོ་སོའི་ཚོགས་མི་ཚོས་འོས་འདེམས་ཀྱི་ལམ་ནས་ཨ་ནི་བསྐོ་འདེམས་གནང་དགོས་ཀྱི་ཡོད་རེད། སོང་ཙང་ད་ཉེ་ལམ་རང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དེ་ཌོ་ནལ་ཊམ་དང་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་དེ་ཧི་ལ་རི་ཁི་ལིན་ཊོན་རྣམ་པ་གཉིས་ལ་ཐུགས་གཏན་འཁེལ་བ་ཅིག་རེད། སོང་ཙང་སྲིད་འཛིན་འོས་མི་འདེམས་སྒྲུག་གནང་ཕྱོགས་དང་འདི་ཚོའི་ལམ་ལུགས་ཅིག་ཨ་མེ་རི་ཀའི་ནང་ལ་ཕྱག་བསྟར་གནང་དང་གནང་བཞིན་པ་སོང་ཙང་དེའི་ཐོག་ནས་ཡང་བཙན་བྱོལ་བོད་མིའི་མང་གཙོའི་ལག་ལེན་བསྟར་ཕྱོགས་ཐོག་ལ་ཡང་ལེགས་ཆ་བཞེས། དེའི་ཐོག་ནས་དམིགས་བསལ་ང་ཚོས་ཡང་བསླབ་བྱ་བཞེས་འདི་འདྲའི་ག་རེ་ཡོད་ན་དེ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས། ད་དངོས་གནས་ང་རང་ཚོའི་ངས་ད་ཅི་གོང་དུ་ཞུས་པ་རེད། དམངས་གཙོ་དམིགས་བསལ་ཅིག་ཡོད་རེད། ང་རང་ཚོའི་བཙན་བྱོལ་གྱི་བོད་མིའི་དམངས་གཙོ་དེ་ད་གསར་པ་རེ་ཆགས་བསྡད་ཡོད་རེད། ད་དབྱིན་ཇི་གསུང་དེབ་Young Democracy ཟེར་གྱི་རེད་དེ། ད་ཡང་བོད་པའི་ནང་ལ་གཞོན་སྐྱེས་ཀྱི་ག་ཞུ་རེད། དམངས་གཙོ་ཟེར་ན་ཁོ་ཏག་ཏག་ཅིག་འགྱུར་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་དམངས་གཙོ་དེ་གསར་པ་ཅིག་ཆགས་ཀྱི་ཡོད་རེད། ཏན་ཏན་ད་ལྟ་ང་རང་ཚོའི་ཨ་མི་རི་ཀ་གི་ད་ད་ལྟ་སྲིད་འཛིན་གྱི་ད་ལྟ་ཁོ་རང་གཉིས་ཀྱི་འོས་མི་གཉིས་ཀྱི་ད་ལྟ་ད་ཅིག་བགྲོ་གླེང་གནང་སྟངས་དང་དེ་བ་དྲིལ་བསྒྲགས་གནང་སྟངས་སྐོར་ལ་དོ་སྣང་བྱེད་དུས་སྒང་ལ་ང་རང་ཚོ་བཙན་བྱོལ་གྱི་གྲོས་ཚོགས་ཐོག་ནས་དམངས་གཙོའི་གི་བྱེད་སྟངས་འདི་ཉམས་ག་ཞུ་རེད། དེ་ནས་སློབ་སྦྱོང་འཁྱེར་ཡ་མང་པོ་ཅིག་འདུག་བསམ་གི། དང་པོ་དེ་ག་རེ་འདུག་ཟེར་ན་ང་རང་ཚོའི་གི་ད་ད་ལྟ་ཉེ་ཆར་ང་ཚོ་ད་ཟླ་བ་དྲུག་སྔོན་ལ་ང་རང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ད་ལྟ་འོས་ཤོག་དུས་སྐབས་དེ་ལ་གནང་སྟངས་འདི་ད་ལྟའི་ཁོ་རང་ཚོའི་གི་ག་ཞུ་རེད། ཨ་མི་རི་ཀ་གི་སྲིད་འཛིན་གྱི་དྲིལ་བསྒྲགས་གནང་སྟངས་དང་འོས་འདི་འཆར་གཞི་བཏོན་གནང་ཡ་དེ་དཔེ་ཁྱད་པར་ཆེན་པོ་ཅིག་ངས་མཐོང་གི་འདུག་མི་མང་གི་ཐོག་ནས་ཆ་བཞག་པ་ཡིན་ན། ད་ད་ལྟ་ཨ་མི་རི་ཀ་གི་ཐོག་ནས་ད་ཁོ་རང་ཚོའི་མི་གནང་སྟངས་དེ་གས་དེ་མི་དངོས་གནས་ཚགས་ཚུད་པོ། ད་མ་གཞི་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་གནང་དགོས་ཀྱི་ཅིག་ངས་འཇོན་པ་ཁོ་གསུང་གི་ཡོད་རེད་དེ། ཡིན་ནའི་བྱེད་སྟངས་དེ་ཚགས་ཚུད་པ་དེ་ཡ་རབས་པ་ཅིག་མཐོང་གི་འདུག་ད་ཕ་གིའི་ག་ཞུ་ར་ང་རང་ཚོ་ད་ལྟ་གྲོས་ཚོགས་ནང་ལ་ང་རང་ཁ་སང་གྲོས་ཚོགས་ཀྱི་ཚོགས་འདུ་དང་པོ་དེ་ཚོགས་ཆེན་དེ་བཅར་དུས་སྒང་ལ་བསམ་འཆར་ཕུལ་རྒྱུ་བྱུང་། ང་རང་ཚོའི་དངོས་གནས་ཅིག་གྲོས་ཚོགས་ནང་ལ་སྒྲིག་ལམ་ཅིག་སྒྲིག་གཞི་ཅིག་བཟོས་གནང་དགོས་འདུག་དེ་འདྲས་ཅིག་བྱུང་བ་ཡིན་ན་ང་རང་ཚོའི་ཅིག་ད་ལྟའི་དམངས་གཙོ་ཡང་དག་པ་དེ་དངོས་གནས་ ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་ཅིག་ཞབས་འདྲེན་མ་ཞུ་ཡ་ཅིག་གི་ཁྱད་པར་དེ་ཡོད་རེད་བསམ་གྱི་དེ་གལ་ཆེན་པོ་ཅིག་མཐོང་གི་འདུག་སྤྱིར་བཏང་ང་རང་ཚོའི་ད་གྲོས་ཚོགས་ནང་ཆ་བཞག་པ་ཡིན་ནའི་སྒྲིག་གཞི་ད་དེ་ཚོ་དངོས་གནས་ཚགས་ཚུད་པོ་ད་ད་ལྟ་ང་གསར་པ་རེད་ཞེ་དྲག་ཞུས་ན་ཏག་ཏག་བསྡད་ཀྱི་མ་རེད། ག་འདྲས་རེད་ཅིག་ཡོད་ན་བསམ་གྱི་འདུག་གང་ཡིན་ཟེར་ན་ད་ད་ལྟ་དེ་བཀའ་བློན་བསྐོས་གནང་ཡག་ལ་ད་ལྟ་ཟླ་སྒྲོན་ཤར་གླིང་ལགས་ཆ་བཞག་པ་ཡིན་ན་ཁོ་རང་མི་ལྷག་བསམ་རྣམ་དག་བྱས་ནས་ཨང་གསར་བྱས་ནས་བཀའ་བློན་གནང་འདོད་ཡོད་རེད། གནང་ཡ་འཇོན་འཇོན་གྱི་རེད་དེ། ད་དེ་ཅིག་ཆ་རྐྱེན་དེ་ཚང་གི་ཡོད་དམ་མེད་དེ་དང་པོ་ནས་གྲོས་ཚོགས་དང་ཅིག་དེ་འདི་གས་ཚང་མ་སྒྲིག་གཞི་ཅིག་ཚགས་ཚུད་པོ་མེད་རྐྱེན་གྱིས་གནས་ཚུལ་དེ་འདྲས་ཆགས་ཀྱི་ཡོད་རེད་བསམ་གི། གཉིས་པ་དེ་ལ་ད་ང་རང་ཚོའི་ཚོགས་གཙོ་ཅིག་འོས་འདེམས་སྐབས་ལ་ཡིན་ནའི་རེད། སྔས་མ་ག་ཞུ་རེད། ལོ་10འི་སྔོན་ལ་ད་ག་རང་བྱུང་བ་རེད། ཚོགས་གཙོའི་གི་ཅིག་འོས་ཤོག་གཉིས་ཀ་ལོ་གཅིག་པ་རེད་བྱས་ནས། ད་འདི་ཉམས་མྱོང་བསགས་པ་དེ་ལག་ལེན་དེ་ལམ་སང་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་ཐུགས་སྣང་གནང་ཡ་དེ་ད་ཉམས་མྱོང་ཅིག་བསགས་ཀྱི་ཡོད་རེད། ཉམས་མྱོང་བསགས་པ་དང་ནོར་འཁྲུལ་ཤོར་བའི་གཞུག་གུ་དེ་ཚོ་དངོས་གནས་ད་ལྟ་ཨ་མི་རི་ཀ་གི་གནང་སྟངས་དང་ཁོང་ཚོའི་གི་ག་ཞུ་རེད། ཅིག་ཆ་རྐྱེན་གྱི་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་སློབ་སྦྱོང་ཅིག་གནང་ནས་ད་ད་ལྟ་ཨ་ནི་ང་རང་ཚོ་ཡར་རྒྱས་མང་པོ་ཞིག་ང་རང་དེ་འདྲས་བལྟས་བསྡད་དུས་དོ་སྣང་གནང་ཨེ་འདྲ་རེ་བྱེད་ཡོང་གི་འདུག་བསམ་གྱི་འདུག་ལགས་རེད། ད་ལྟ་པད་མ་ཕྱག་མཛོད་ཚང་ལགས་ཀྱིས་གསུངས་པ་གཞིར་བཟུང་རྩ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྒྲིག་གཞི་འདིའི་ཐོག་ལ་ད་ཆ་བསྐྱར་བཅོས་གནང་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་བསྐྱར་བཅོས་ཀྱི་ཟིན་བྲིས་ཚོགས་ཆུང་ཅིག་བཙུགས་གནང་ཚར་བ་དང་དེ་ཚོ་རེད། ཨ་ནི་པད་མ་ཕྱག་མཛོད་ཚང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལ་ད་དེ་ལྟར་དགོས་པ་ཅིག་གི་ཐོག་ལ་དགོངས་འཆར་དེ་ཚོ་གནང་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ནས་ཡང་ཨ་མི་རི་ཀའི་མང་གཙོའི་ལམ་སྲོལ་དེ་སྲ་ཞིང་བརྟན་པ། ད་འཛམ་གླིང་ནང་ལ་སྤུས་དག་ཤོས་ཨ་མི་རི་ཀ་དེ་སྟོབས་ཆེན་གྱི་རྒྱལ་ཁབ་རེད་ལ་མང་གཙོའི་ལམ་སྲོལ་ལེགས་ཤོས་ཡོད་པའི་རྒྱལ་ཁབ་ཅིག་རེད། རེད་དེ་ཡིན་ན་ཡང་མང་གཙོའི་ལམ་སྲོལ་དེ་ད་སྐྱོན་ཁྱོན་ནས་མེད་པ། སྐྱོན་ཀུན་བྲལ་བ་ཅིག་དང་ཡང་ཡོན་ཏན་ཀུན་རྫོགས་པ། ད་སྐྱོན་ཁྱོན་ནས་མེད་པ་ཅིག་མིན་པ་སོང་ཙང་། ཡང་ཨ་མི་རི་ཀའི་མང་གཙོའི་ལམ་སྲོལ་ཕྱག་བསྟར་གནང་བཞིན་པ་དང་། ལྷག་པར་དུ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གནང་ཕྱོགས་དེ་ཚོའི་ཐོག་ལ་ཡང་སྐྱོན་ཆ་ཡང་ཏན་ཏན་ཡོད་རེད། དེའི་ཐོག་ལ་ཡང་པད་མ་ལགས་ཀྱིས་སྐྱོན་ཆ་ག་རེ་གཟིགས་གནང་གི་ཡོད་ནམ། ད་སྐྱོན་བརྗོད་ཞུ་ནས་མེད། ད་ཨ་མི་རི་ཀ་རྒྱལ་ཁབ་སྟོབས་ཆེན་དེ་ང་རང་ཚོའི་དམངས་གཙོའི་གི་ད་འགྲོ་སྟངས་ཀྱི་མིག་ལྟ་ལྟ་ས་ཅིག་ཆགས་ཀྱི་ཡོད། ད་སྐྱོན་མེད་པ་ད་སུ་གང་ཡོང་གི་མ་རེད། སྐྱོན་ང་རང་གི་ད་སྒེར་གྱི་ཅིག་ག་ཞུ་རེད། དོ་སྣང་བྱེད་དུས་སྒང་ལ་ད་ཁོང་ཚོ་ད་ལྟ་ག་ཞུ་རེད། དབང་ཤེད་ད་ལྟ་གསུངས་པ་ནང་རེད། མང་གཙོ་དང་ད་ལྟ་རི་པབ་ལི་ཀན་འདི་གཉིས་གཉིས་ཀྱི་ཐོག་ནས་ད་དབང་ཆ་ཟིན་མཁན་གདམ་ག་ཞེ་དྲག་མེད་པའི་བཟོ་འདྲ་ཅིག་འདུག་གཉིས་མ་ཞིག་མེད་པ་ཅིག་མི་མང་ལ། འདི་སོང་ཙང་དེ་འདྲའི་ཐོག་ནས་ད་ཨ་ནི་ག་རེ་ཟེར་ན་ད་ལྟ་ཨ་མི་རི་ཀ་གི་ད་ལྟ་ཅིག་སྲིད་འཛིན་འོས་ཤོག་སྐབས་ལ་སྐྱོན་ཆ་ག་རེ་མཐོང་འདུག་ཟེར་ན། ད་ལྟ་མི་རྒྱུ་ཆེན་པོ་ཡོད་པ་མང་པོ་ཅིག་དེའི་ནང་ལ་ཆུང་ངུ་ཕ་གིའི་ཞལ་འདེབས་ཕུལ་ནས་ཁོ་རང་ཚོའི་མི་མང་གི་ཅིག་བསམ་བློའི་ཡོད་པའི་གི་རྩ་དོན་གྱི་འདི་དམིགས་ཡུལ་འདི་དོན་དག་ད་འགོ་ཁྲིད་ཚོ་བཞེངས་ཀྱི་ཡིན་གསུང་གི་ཡོད་རེད་དེ། རྒྱུ་ཆེ་དེ་ཚོ་འདིའི་ནང་ལ་ཞལ་འདེབས་ཕུལ་ནས་ཁོ་ཚོའི་གི་ད་ཆབ་སྲིད་ནང་ལ་ཇུས་གཏོགས་བྱེད་དུས་སྒང་འདི་ཨ་ནི་ཡང་འདི་བྱེད་ཆོག་གི་ཟེར་ནའི་རེད། ད་མངོན་གསལ་དོད་པོ་མེད་ནའི་འདི་ཅིག་ཁོ་ཚོའི་གི་ནུས་པ་དང་ཅིག་འདི་བྱེད་ཀྱི་ཡོད་པའི་རྣམ་པ་ཅིག་བཟོ་དུས་འདི་ངས་ད་ང་རང་ཚོའི་ད་བཙན་བྱོལ་གྱི་བོད་པའི་ནང་ཆ་བཞག་པ་ཡིན་ན་མི་རྒྱུ་ཡོད་པའི་གི་ཨ་ནི་འོས་འདེམས་སྐབས་ལ་དེ་འབྲེལ་བ་མ་ཡོང་ཡག་གི་ད་དེ་ནས་ཅིག་ཨ་མི་རི་ཀ་གི་ད་ལྟའི་དེའི་ནང་དེ་ལ་ང་རང་མཐོང་སྣང་དེ་འདྲ་རེ་གསུངས་འདུག་དངུལ་ཡོད་པ་རྒྱུ་ཡོད་པའི་དེ་འདྲའི་ནང་། ལགས་རེད། ད་ལྟ་པད་མ་ཕྱག་མཛོད་ཚང་ལགས་ཀྱིས་གསུངས་པ་གཞིར་བཟུང་ཨ་མི་རི་ཀའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་འགྲོ་གྲོན་དེ་ཕོན་ཆེན་པོ་ཞེ་པོ་ཅིག་ད་གཏོང་གི་ཡོད་རེད། དེ་ཡང་ད་ཁེ་གཉེར་ལས་ཁང་ཁག་གི་དངུལ་འགྲོ་གྲོན་ཕོན་ཆེ་ཞལ་འདེབས་རྒྱག་གི་ཡོད་རེད། དེ་ཚོའི་ཐོག་ནས་ཨ་རིའི་སྲིད་འཛིན་འོས་བསྡུ་དེ་དྲང་བདེན་ཅིག་འབྱུང་བ་ལ་ཨ་ནི་འགོག་རྐྱེན་མང་པོ་བཟོ་གི་འདུག་ཟེར་ཏེ་ཨ་མི་རི་ཀའི་ནང་ལ་ཡོངས་གྲགས་ལྟ་བུ་ཅིག་རེད། ད་དེ་ནས་ངས་པད་མ་ཕྱག་མཛོད་ཚང་ལ་ཡང་བཀའ་འདྲི་ཞུ་ཡས་ཅིག་ད་པད་མ་ཕྱག་མཛོད་ཚང་ལགས་རྩ་བའི་ད་ལྟ་ཨ་མི་རི་ཀའི་ནང་ལ་བཞུགས་ནས་ལོ་ངོ་བཅུ་ཕྲག་མང་པོ་འགྲོ་གི་ཡོད་རེད། ཨ་མི་རི་ཀའི་ཆབ་སྲིད་ཀྱི་ལམ་ལུགས་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཧི་ལ་རི་ཁི་ལིན་ཊོན་དང་ཌོ་ནལ་ཊམ་ཁོ་རང་གཉིས་ཀྱི་ཐོག་ནས་ཡང་སུ་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ན་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་རྩ་བའི་ཕྱོགས་གཉིས་ཀ་གིས་གནང་གི་ཡོད་རེད། དེ་ནི་སུའི་ཐོག་ནས་ཤུགས་ཆེ་བ་རེ་བ་གནང་གི་ཡོད་ན། ད་དེ་ད་ཡིན་ང་རང་སྒེར་གྱི་ད་ ཞུས་པ་ཡིན་ན་དེ་ཞུ་ཚོད་ཐིག་གི་མི་འདུག་གང་ཡིན་ཟེར་ན་ག་རེ་མཐོང་གི་འདུག་ཟེར་ན་སྤྱིར་བཏང་ཅིག་ཕར་སྲིད་འཛིན་བཞེངས་མཁན་ཚང་མ་ལོ་འོས་ཤོག་སྐབས་དེ་ལ་དྲིལ་བསྒྲགས་སྐབས་ལ་ངས་རྦད་དེ་འགྲོ་བ་མིའི་ཐོབ་ཐང་མི་མང་གི་རྦད་བདེ་སྡུག་ལ་ལྟ་གི་ཡིན་ཟེར་ངས་གསུང་མཁན་ཤ་སྟག་ཅིག་རེད། ཡིན་ནའི་ཡང་སྲིད་འཛིན་ཆགས་ཚར་དུས་སྒང་ལ་ཁོང་ཚོ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་ནའང་། ལགས་ལགས་སོ། པད་མ་ཕྱག་མཛོད་ཚང་ལགས། རྩ་བའི་ད་ཆབ་སྲིད་འདི་ཨ་ནི་ཐོག་མར་དྲིལ་བསྒྲགས་སྐབས་དང་དངོས་སུ་ཕྱག་བསྟར་གནང་པའི་སྐབས་དེ་ཕྲན་བུ་མི་འདྲ་ཡོང་བ་དེ་དངོས་ཡོད་གནས་ཚུལ་ཅིག་རེད། དེ་པད་མ་ཕྱག་མཛོད་ཚང་ལགས་ཀྱིས་གསུངས་གནང་སོང་། ད་དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ལ་བཙན་བྱོལ་ནང་ལ་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོའི་ལམ་སྲོལ་ཕྱག་བསྟར་གནང་ཕྱོགས་དང་། ཁྱད་པར་དུ་ཨ་ནི་སྟོབས་ཆེན་ཨ་རི་ནས་མང་གཙོའི་ལམ་སྲོལ་གྱི་ལེགས་ཆ་བླངས་ཡོད་ཇི་ཡོད་སྐོར་ལ་བགྲོ་གླེང་ཞུས་ཟིན་པ་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་འདི་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་ཡིན། པད་མ་ཕྱག་མཛོད་ཚང་ལགས་དེ་རིང་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཟླ་བ་ང་གཅིག་ཆད་སོང་ཞུ་ཡ། ད་རང་ང་རང་ཚོ་འདི་ནས་ག་རེ་དཔེ་ལྟ་ཡ་འདུག་ཟེར་ན། ཨ་མི་རི་ཀ་ལ་བཅའ་ཁྲིམས་འདི་དེབ་ཆུང་ཅིག་བཟོས་གནང་འདུག་ཨ། འདི་ནང་བཞིན་ཅིག་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལ་བཅའ་ཁྲིམས་འདི་དེབ་ཆུང་ཅིག་དབྱིན་ཇི་དང་བོད་ཡིག་ནང་ལ་བཟོས་ནས་མི་མང་ཚང་མ་སྤྱི་འཐུས་དབུས་སྤྱི་འཐུས་ཚོ་ཡར་མར་ས་གནས་ཆིབས་བསྒྱུར་གནང་དུས་འདི་གནང་ན། མི་མང་འདི་སློབ་སྦྱོང་འདི་ག་ཞུ་རེད། ང་རང་ཚོ་དམངས་གཙོའི་གི་དེ་ཚོ་སློབ་སྦྱོང་ཡག་པོ་ཅིག་ཐེབས་ཡིན་ན། ཨ་ནི་འོས་འདེམས་གང་ཡིན་ནའི་རེད། སྤྱི་བཏང་ལས་འགུལ་ག་རེ་ཡིན་ནའི་ཁྱད་པར་དེ་རེད་གསུང་གི་འདུག་དེ་སོང་ཙང་དེ་ཡང་ང་རང་གི་དམིགས་བསལ་གྱི་ད་ལྟ་ཨ་མི་རི་ཀ་དེ་ལ་དེབ་ཆུང་དེ་འདྲས་ཅིག་བཟོས་གནང་ཡག་གི་དེ་ཡང་ད་ག་རེ་ཡག་ག་དེ་ང་རང་ཚོའི་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཞུ་འདོད་བྱུང་། ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་དེ།